དེ་ནས་བཀྲ་ཤིས་པའི་རྟགས་བརྒྱད། འཁོར་ལོ་རིན་པོ་ཆེ་དང་ནོར་བུ་རིན་པོ་ཆེ་ལ་སོགས་པའི་བཀྲ་ཤིས་པའི་རྟགས་བརྒྱད། དེ་ནས་བློན་པོ་རིན་པོ་ཆེ་དང་གླང་པོ་ཆེ་རིན་པོ་ཆེ་ལ་སོགས་པའི་རྒྱལ་པོ་ལ་སྲིད་པའི་སྣ་བདུན། དེ་ནས་འཕན་གདུགས་རྒྱལ་མཚན་བླ་རེ་ལ་སོགས་པ་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དུང་དཀར་པོ་གཡས་སུ་འཁྱིལ་བ་ལ་སོགས་པ་མཆོད་སྤྲིན་གྱི་ཆོས་བསམ་གྱིས་མི་ཁྱབ་པའི་རང་བཞིན་ཅན་དེ་ད་ལྟ། བསྐལ་པ་ལ་རྒྱ་ཆེན་དཔག་ཏུ་མེད་པའི་ནང་དུ་ན་ལ། ད་ཨོཾ་ཨཱཿཧཱུྃ་གསུམ་གྱི་བཞུར་པས་བཞུར་གསུམ་གྱི་སྒོ་ནས་བྱེད་དགོས་པ་དེ་གི་བཞུར་ཟེར་བའི་གནས་སྐབས་ན་ད་ཅི་དགོས་ལ་ཅི་ཐམས་ཅད་དེ་དེ་ལ་འགྱུར་འགྲོ་རྒྱུ་ཅན་དུ་ཕར་བཞུར་དགོས་རྒྱུ་ཅན་དེའི་དོན་དག་རེད་བ། དེ་ཡིན་དུས་ཙང་ནས་དེ་ན་ལ་གཙོ་སྲིད་བྱེད་དགོས་རྒྱུ་ཅན་ཟ་ཆོག་ཆོག་ཤ་རོག་གི་བང་རོ་ལྟ་བུ་དེ་བཀོལ་ཚར་དུས་བདུད་རྩི་ཡེ་ཤེས་མཉམ་དུ་བསྲེ་སྦྱོར་བྱས་ཚར་དུས་ནས། དེ་ནས་མཆོད་ཡོན་དགོས་པ་ཐམས་ཅད་ལ་མཆོད་ཡོན་འགྲོ་གི། ཞབས་བསིལ་དགོས་པ་ལ་ཞབས་བསིལ་འགྱུར་འགྲོ་གི། མེ་ཏོག་དགོས་མཁན་ལ་མེ་ཏོག་འདོད་ཡོན་རིགས་དྲུག་ལ་སོགས་པ་ཅི་དགོས་པ་ཐམས་ཅད་དེ་ལ་དེ་འགྱུར་འགྲོ་རྒྱུ་ཅན་གྱི་རང་བཞིན་གྱིས་དེ་ནས་ཕར་འགྱུར་ནས་དེ་ནས་སུ་དང་གང་གིས་སུ་དང་ཅི་དང་ཅི་འདོད་པ་ཐམས་ཅད་དེ་དང་དེ་གིས་ཚིམ་ཞིང་། ཚིམ་ཞིང་ངང་ཐུབ་པ་ཅན་གྱི་དེ་འདྲའི་ཡ་མཆོད་པ་རེ་འབྱོར་སོང་བསམ་པ་ལྟ་བུ་དེ་འདྲའི་དམིགས་པ་བྱས་ནས་དེ་ཁ་གི་ཨོཾ་ཨཱཿཧཱུྃ་ཨཱཿཧཱུྃ་ཟེར་ག་ལེ། དེ་ནས་སེམས་དམིགས་པ་དེ་དང་མ་བྲལ་བ་ཅིག་གིས་དམིགས་པ་འདི་ཚོ་ཐམས་ཅད་གཞུང་གི་ཁྲིད་ཀ་ནང་ནས་ཇི་ལྟར་བྱུང་བ་ལྟ་བུ་ཚིག་རྗེས་དོན་དྲན་སྟེང་དུ་དམིགས་པ་རྩེ་གཅིག་ཏུ་བསྒོམ། དོན་ཟབ་མོ་ཡིད་ལ་བསམ་བཞིན་དུ་དེ་ཚིག་ཁ་ཏོན་དུ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་དམིགས་པ་ཐམས་ཅད་ཚར་མ་སོང་བར་དུ་འཇིགས་བྱེད་རྣམ་པ་བཞི། དཀར་འཇིགས་དམར་འཇིགས་ཁྲ་དཀར་ཟེར་ནག་འཇིགས་ཁྲ་འཇིགས་ལ་སོགས་པ་འཇིགས་བྱེད་རྣམ་པ་བཞི་པོ་སྤྱོད་དགོས་ན་མར་ཡོང་གི་རེད། དེ་གི་འཇིགས་པ་ཐམས་ཅད་བཞི་པོ་དེ་ག་རེ་ག་རེ་ཡོད་དགོས་ཡོད་པ་ཐམས་ཅད་དེ་སྤྱོད་ཚུལ་ཁོ་རང་ནང་ག་རེ་བྱུང་བ་ཐམས་ཅད་དེ་དམིགས་པ་ས་དག་ཐོན་པ་ཅན་གྱི་སྔོན་དུ་འགྲོ་མ་ཚར་བར་དུ་དེ་ནི་ཨོཾ་ཨཱཿཧཱུྃ་ཟེར་ནས་དེ་ནི་དེའི་སྟེང་དུ་ལ་མཉམ་པར་བཞག་གིན་བཞག་གིན་བྱས་ནས་དེ་ནི་དམིགས་པ་བཟུང་རྒྱུ་ཞིག་དེ་འདྲའི་དགོས་ཀྱི་རེད་གསུངས་པ་རེད། དེ་རང་བཞིན་སེམས་ཅན་ཐམས་ཅད་ཀྱི་ཚོགས་རྫོགས་སྒྲིབ་པ་དག་པ་བསམ་གསུངས་རེད། ད་དེ་གི་ཡག་གི་ས་མཆོད་པ་བྱ་སའི་ཡུལ་ཁ་ཚང་གོང་ནས་ཞུས་པ་ནང་གི་མཆོད་པ་འོས་པར་གྱུར་པའི་ཡུལ་དུ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ནང་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་དེ་རིང་རང་གི་མདུན་ཕྱོགས་འདི་ན་ལ་ཡོད་བསམ་པ་ལྟ་བུ་མཆོད་པར་གྱུར་པའི་གི་བྱ་སའི་གི་ཡུལ་ཐམས་ཅད་ཚང་མ་དགྱེས་ཤིང་མཉེས་ཤིང་ཚིམ་པར་གྱུར། དེའི་སྟོབས་ཀྱི་སྒོ་ནས་རང་གི་དེ་ནི་ཚེ་རབས་ཐོག་མེད་ནས་ད་ལྟ་བསགས་དགོས་པའི་སྡིག་སྒྲིབ་ཉེས་ལྟུང་དྲི་མ་ཐམས་ཅད་དུ་ཕར་དག་ཚོགས་ཐམས་ཅད་ཚུར་རྫོགས། དམིགས་བཅས་བསོད་ནམས་དམིགས་མེད་ཡེ་ཤེས་ཚོགས་ཐམས་ཅད་དེ་ནི་རྫོགས། འོ་དེ་འདྲའི་བྱས་སོང་གསུངས། ཡ། འདོད་ཡོན་དྲུག་གི་རྣམ་པར་གྱུར་དགོས་པ་ཅིག་ཤ་རོག་བདུད་རྩི་གི་རྣམ་པ་སོགས་ཅི་དམིགས་ཀྱི་ཡོད་པ་འཇིགས་བྱེད་རྣམ་པ་བཞི་པོ་གི་རྫས་ཀྱི་ཡ་མཆོད་པ་བྱས་པ་དེ་ལ་བརྟེན་ནས་དམིགས་བཅས་བསོད་ནམས་ཚོགས་རྫོགས། འོ་དེ་ནང་གི་ཅན་གཅིག་གིས་དམིགས་པའི་ཡེ་ཤེས་ཀྱི་ཚོགས་དེ་ཡང་དེ་ནི་སངས་རྒྱས་ཐམས་ཅད་ཐུགས་དགྱེས་པའི་མཉེས་པའི་ཡེ་ཤེས་ཀྱི་མཆོད་པར་གྱུར་པ་དེ་ལ་བརྟེན་ནས་དེ་ནི་རང་རྒྱུད་ལ་ཡང་དམིགས་མེད་ཡེ་ཤེས་ཀྱི་ཚོགས་དེ་ཡོངས་སུ་རྫོགས་ཏེ་ས་ལམ་གྱི་རྟོགས་པ་ཐམས་ཅད་རིམ་པ་བཞིན་དུ་ནར་ཡོངས་སུ་འཕར། སངས་རྒྱས་པའི་གི་རྟོགས་པ་རང་རྒྱུད་མ་གཏོགས་པ་དེ་སྲིད་དུ་ས་བཅུ་གི་རྟོགས་པ་ཐམས་ཅད་འོག་མ་ནས་གོང་ལ་རིམ་པ་བཞིན་དུ་ཡར་དེ་ནས་ནར་འཕར་སོང་བསམ་པ་ལྟ་བུ་འོ་དེ་སོགས་ཐམས་ཅད་དེ་ནི་དམིགས་པ་ཞིག་དགོས་ཀྱི་རེད་བསམ་རེད་བསམ། ད་དེ་ལ་ཡ་གི་གི་མགྲོན་ལ་ཁྲ་འཇིགས་ཡིན་གསུངས་པ་རེད། ད་ཡ་གི་མགྲོན་ཟེར་རྒྱུ་ཅན་དེ་ད་མཆོད་པར་གྱུར་པའི་ཡུལ་དང་ཡ་དད་པར་བྱེད་སའི་ཡུལ་དེ་ལ་རྣམ་པ་མཆོད་པ་བྱེད་པའི་མཆོད་ཡུལ་དེ་ལ་ཡ་གི་མགྲོན་གསུངས་པ་རེད། དེ་ལ་ཁྲ་འཇིགས་ཡིན་ཟེར་དགོས་རྒྱུ་ཅན་དེ་ད་ད་ལྟ་རང་ཉིད་མ་གཅིག་ཁྲོས་མ་ནག་པོར་གྱུར་ཚར་བའི་གི་ལག་གཡས་པའི་ནང་ལ་ཐོད་པར་གྱི་སྣོད་སྟོང་པ་བསྣམས་བསྡད་པ་དེ་གི་ཡ་མཆོད་དགོས་རྒྱུ་དེ་ནི་ཤ་རོག་བདུད་རྩི་གི་ཕུང་པོ་གྱུར་དགོས་པ་དེ་རེད། དེ་ཡ་མཆོད་ས་བྱེད་པའི་ཡུལ་མཆོད་ཚར་དུས་དེ་ནི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་པ་འདོད་ཡོན་ལྔ་དྲུག་ཅི་འདོད་པ་ཐམས་ཅད་ཀྱི་རང་གི་གྱུར་ཚར་བ་ཅིག་དེ། ཕུན་སུམ་ཚོགས་ལྡན་པ་ཅན་གྱི། བཟའ་བའི་གི་ཟས་ཀྱི་ཆ་ནས་སོང་ན་རོ་བརྒྱ་དང་ལྡན་དགོས་པ་ཅན་གྱི། གནས་མལ་ལོངས་སྤྱོད་ཀྱི་དེ་སོགས་ཐམས་ཅད་ནི་ཡོད་ད་ཚད་ཀྱི་དངོས་པོ་ཅི་དང་ཅི་འདོད་པ། སུ་གིས་ཅི་འདོད་པ་དེ་དང་དེའི་རང་གི་གྱུར་སོང་བའི་གི་དོན་ཕུན་སུམ་ཚོགས་བཞག་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཁྲ་འཇིགས་ཟེར་དགོས་ཀྱི་དོན་དག་དེ་རེད། དེ་ལ་དཀར་འདོད་པ་ལ་དཀར། དམར་འདོད་པ་ལ་དམར། དགེ་བ་འདོད་པ་ལ་དགེ་བ། ནག་པོ་སྡིག་པ་ལ་འདོད་མཁན་འདི་ད་སུ་ཡོད་མེད་དུ་མི་ཤེས་ཏེ། དེ་ནང་ཐམས་ཅད་ཚང་མ་ཚང་བསྡད་པའི་ཆ་ནས་ཁྲ་འཇིགས་ཟེར་དགོས་ཀྱི་འོ་དེ་འདྲ་རེད་སོང་། དེ་ཡ་གི་མགྲོན་ལ་ཁྲ་འཇིགས་ཡིན་ནི་གསུངས་པ་རེད། དེ་ནས་ཡང་གསུངས་རེད་ད། མར་མགྲོན་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་རང་རང་གང་ལ་གང་འདོད་ཀྱི་ཅི་ལ་ཅི་འདོད་ཀྱི་ནི་ཡོ་བྱད་ཐམས་ཅད་ཆར་བཞིན་དུ་བབས་པས་ཐམས་ཅད་དགའ་མགུ་ཚིམ་ཞིང་ཡིད་ཀྱི་རང་གསུངས་པ་རེད། ད་འདི་གིས་ག་རེ་བསྟན་ཡོང་གི་རེད་ཟེར་ན་མ་གི་གི་མགྲོན་རྣམས་ཐམས་ཅད་ལ་ནི་སྦྱིན་པ་ནི་བྱས་ཚར་ཏེ། འོ་ཡ་གི་གི་མཆོད་པའི་གི་ཡུལ་དུ་གྱུར་སོང་གི་ཡ་གི་མགྲོན་རྣམས་ཐམས་ཅད་ལ་ནི་དེ་ནི་མཆོད་པས་ཚིམ་པ་བྱས་ཚར་སོང་། ད་བར་གར་ལན་ཆགས་པ་ཐམས་ཅད་བུ་ལོན་ཐམས་ཅད་འཇལ་རྒྱུ་བརྗེད་ནས་བསྡད་བསྡད་རེད། འོ་ད་དེ་བུ་ལོན་འཇལ་བའི་ཆེད་དུ་གསུངས་པ་རེད། བུ་ལོན་འཇལ་ས་ཆོག་པ་དེ་ཡོད་སུ་རེད་ཟེར་ན། འགྲོ་བ་རིགས་དྲུག་གི་ནི་སེམས་ཅན་ཐམས་ཅད་ལ་རང་རང་གང་ལ་གང་འདོད་གསུངས་བཞག་པ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་རང་གི་ཕར་བྱས་མ་ཚར་བ་དང་རང་གི་མར་བྱས་མ་ཚར་བ་དེ། རང་གི་མར་བྱས་པའི་གི་ལན་གྲངས་རྣམས་བསམ་གཏོང་དགོས་པ། རྒྱ་ཤུག་ཚིག་གིས་དཀྲུགས་ཀྱང་ལོང་མི་འགྱུར་གསུངས་ནས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཐག་བཅད་པ་ལྟ་བུ་ཡིན་ཚུལ་ང་ཚོ་གི་དོན་ནི་ཐུན་མོང་ཤེས་སྔོན་འགྲོའི་སྐབས་ནས་བཟུང་སློབ་སྦྱོང་བྱས་ཚར་བའི་དོན། རང་གི་ཕ་མར་ཆུད་མ་ཟ་བ་སྐྱེ་རྒྱུ་མེད་ཚར་དུས་སུ་ནི་དྲིན་ལན་གྱི་ལན་འཁོར་བསྡད་ཡོད་པ་དང་། དྲིན་ལན་འཇལ་མ་ཚར་བ་དང་བུ་ལོན་ཅན་གྱི་གང་ཟག་ཤ་སྟག་ཡིན་པས་ཁྱབ་པ་ཅན་གྱི་རེད། རིགས་དྲུག་གི་སེམས་ཅན་ཡིན་ན་རང་གི་བུ་ལོན་འཇལ་སའི་ཡུལ་ཡིན་པས་ཁྱབ་ཟེར་གོ་ཆོག་རྒྱུ་ཅན་གྱི་དོན་དག་དེ་ལ་ཐུག་བསྡད་ཡོད་པ་རེད། དེ་ཡིན་པའི་རྒྱུ་མཚན་གྱིས་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་དེ་རེད། བུ་ལོན་དམིགས་བསལ་གྱི་བུ་ལོན་འཇལ་བའི་ཆེད་དུ་ལ་དེ་ནི་བར་གྱི་མགྲོན་ཟེར་དགོས་རྒྱུ་ཅན་དེ་རེད། བར་གྱི་མགྲོན་ཟེར་བ་དེ་ཡ་གི་དད་པས་ཀུན་ནས་བསླངས་པའི་མཆོད་པ་ཡང་ཅི་མ་རེད། སྙིང་རྗེས་ཀུན་ནས་བསླངས་པའི་མར་ཁུ་སྦྱིན་པ་ཡང་ཅི་མ་རེད། བར་དུ་ལན་ཆགས་ཏེ་བསྡད་ཡོད་པ་དེ་ད་བུ་ལོན་ཐམས་ཅད་དེ་རིང་གཙང་དག་བྱས་ནས་ཕར་བུ་ལོན་འཇལ་གི་ཡིན་ཟེར་རྒྱུ་ཅན་དེ་ལ་བར་གྱི་མགྲོན་གསུངས་རེད། ཅི་འདོད་ཀྱི་ཡོ་བྱད་ཐམས་ཅད། དེ་ཚེ་རབས་ཐོག་མ་མེད་པ་ད་ལྟ་བར་དུ་བུ་ལོན་ག་རེ་ཆགས་ཡོད་རེད་ཟེར་ན། སུ་ལ་ཅི་ཆགས་ཡོད་པ་ཐམས་ཅད་ད་གྲངས་ཀྱིས་མི་ཆོད་པ་ཅིག་རེད། ཤ་རྒོད་ལ་ཤ་ག་ཚོད། ཤ་ལན་གྱི་ག་ཚོད་དགོས་དགོས་ཡོད་རེད། སྲོག་འཕྲོག་འཕྲོག་གཉིས་ཀྱི་སྲོག་ལན་ག་ཚོད་དགོས་དགོས། ཤ་ཟོས་ཟོས་གཉིས་ཀྱི་ཤ་ལན། ཁྲག་འཐུང་འཐུང་གཉིས་ཀྱི་ཁྲག་ལན། རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་བྱེད་བྱེད་གཉིས་ཀྱི་བུ་ལོན། ཐ་ན་ཁ་སྐུད་པ་གཅིག་ཙམ་ཚུན་ཆོད་ཀྱི་དོན་དུ་ལ་དེ་ནི་བུ་ལོན་མ་ཆགས་པ་གཅིག་ཀྱང་མེད་པ་དེ་དག་ཐམས་ཅད་ཅི་དང་ཅི་དགོས་པ་ཐམས་ཅད་དེ་དང་དེ་ལ་དེ་རིང་དེ་ནི་གསོ་ནུས་པའི་རང་བཞིན་ཅན་གྱི་དེ་ནི་འཇལ་གྱི་ཡོད་བསམ་རྒྱུ་ཅན་དེར་ཡོ་བྱད་ཐམས་ཅད་ཀྱི་ཆར་བཞིན་དུ་བབས་པས་ཐམས་ཅད་དགའ་ཞིང་མགུ། ད་ནས་བཟུང་སྟེ་བུ་ལོན་ཐམས་ཅད་རག་སོང་། ད་ནི་ཚིམ་སོང་བསམ། ད་བུ་ལོན་རག་ཚར་དུས་དེ་རིང་ཁ་སང་བུ་ལོན་ཕར་སྤྲད་རེད་འདི་གང་ལ་མནའ་རྒྱ་མཐུ་གཏོང་བྱས་ནས་དེ་ནི་ང་གི་འདི་སྤྲད་མི་ཡོང་རེད་ཟེར་ནས། རྗེས་མ་ཅི་དེ་སྙག་འོང་དུས་སྙག་ཉེས་ཆད་ཟེར་ནས་དེ་ནི་རྒྱུ་གི་བདག་པོ་ལ་ཚུར་རྡུང་ཅི་ཞིག་ཡོང་རྒྱུ་ཅི་དེ་འདྲ་རེད། དེ་ནི་ཁ་ཤས་ལ་དེ་དག་ཐམས་ཅད་བུ་ལོན་ཕར་འཇལ་ཚར་དུས་ནི་ངོ་མ་བུ་ལོན་རག་སོང་བ་ལྟ་བུ་ཅན་གྱི་མི་དགོས་རྒྱུ་དང་བུ་ལོན་རྩ་ནས་མི་དགོས་ཏེ་ང་ལ་དེ་རིང་དངོས་སུ་སྦྱིན་པ་གཏོང་འོང་ཟིན་འདྲ་བུ་ངོ་བོ་དོད་འགྲོ་རྒྱུ་ཅི་དེ་འདྲ་རེད། དཔེ་དེ་ལྟ་བུ་ཅན་གྱི་ཚེ་རབས་ཐོག་མའི་ད་ལྟ་བུ་ལོན་འཇལ་མ་ཐུབ་པ་དེ་དེ་རིང་སོད་ཚར་དུས། བུ་ལོན་ལེན་མཁན་ཁོ་རང་ཚོ་དགའ་མགུ་ཡིད་རང་གིས་ཚིམ་པ་ཅན་པའི་རང་བཞིན་ཅན་གྱི་འོ་དེ་འདྲའི་རེད་དོ་ཡིན་བསམ་པ་ལྟ་བུ་དམིགས་དགོས་ཀྱི་རེད་བསམ་པར་དགའ་མགུ་ཚིམ་ཞིང་ཡིད་རང་། དེ་ནས་ཁྱད་པར་དུ་རང་གི་ཚེ་འཁོར་བ་ཐོག་མ་མེད་པ་ནས་ནི་བཟུང་སྟེ་ནི་ཐ་མ་ད་ལྟ་ལ་ཐུག་དེ་རིང་ཉི་མ་འདི་ལ་ཐུག་གི་བར་དུ་ལ་དེ་ནས་སྲེད་པ་ཚེ་ཐུང་བའི་ལན་ཆགས་གསུངས་པ་རེད། ཚེ་རབས་སྔ་མ་ཐམས་ཅད་ལ་ཕར་བསད་བསད་གཉིས་སྲོག་འཕྲོག་འཕྲོག་གཉིས་ཀྱི་རྒྱུ་མཚན་གྱི་རྣམ་སྨིན་དེ་ཚུར་ལ་འཁོར་ནས་རང་གི་སྲོག་གི་དབང་པོ་ད་ལྟ་ཚེ་སྲོག་དངོས་པོ་འདི་ཡང་བུ་ལོན་ལན་ཆགས་ལ་ཤོར་འགྲོ་རྒྱུ་བྱས་ནས་དེ་ནི་རྟག་པ་རེ་གི་ནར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 ། དེ་ནི་ནར་རེ་རེ་ནར་ཤི་འགྲོ་ལས་བསམ་རེ་འགྲོ་དེ་དེ་གཅོད་པ་འདྲ་བོ་གཅོད་གཏོང་མི་དེ་སྐད་གཏོང་ནས་གཅོད་གཏོང་། ཡར་མཆོད་པ་ཞིག་མར་སྦྱིན་པ་ཞིག་ཅིག་ཆོ་ག་འདྲ་བོ་འདོན་དགོས་དེ་ཡང་གནས་སྐབས་ཙམ་གྱི་བུ་ལོན་སྙོག་མཁན་དེ་ཕར་ཕར་བུད་འགྲོ་དུས། གནས་སྐབས་ཙམ་ཁྱོད་མ་སྙོག་ཟེར་དུས་ཁྱོད་འདི་གི་ཚིམ་པ་ཅིག་ལ་ཕེ་ར་རྒྱུགས་སུ་འདི་ཚེ་དུ་སོགས་ཏེ་གནས་སྐབས་ཁྱོད་ཀྱི་ལན་མ་འགྲོ་འཕྲོག་མ་འགྲོ་རུ་ཟེར་ཕེ་ར་གཏོང་རྒྱག་དུས་ཡང་གནས་སྐབས་ཅིག་བློས་གཏོང་ཡོང་གི་རེད། བུ་ལོན་སྙོག་མཁན་ཕར་སུ་རྒྱུགས་འགྲོ་དུས་ཉི་མ་ཁ་ཤས་རེ་ཚར་ཟླ་བ་རེ་རེ་ཚར། དེ་ནས་ཡང་ནད་ལས་དྲག་འགྲོ་གི་ཡོད་རེད་བ། ཚེ་ཐུང་བའི་ལན་ཆགས་དེ་སོགས་ཐམས་ཅད་སྔ་མའི་སྲོག་འཕྲོག་འཕྲོག་གཉིས་ཀྱི་བུ་ལོན་སྙོག་མཁན་ཐུག་འདུག་གི་ཡོད་རེད་གསུངས་རེད། ཤི་མ་རེད་གོང་དུ་ཤི་འདུག་ཐམས་ཅད། འོ་དེ་ནང་གི་ནི་འཕྲོག་པའི་ནོར་བུ་པའི་ལན་ཆགས་གསུངས་ཏེ་ད་ལྟའི་གི་མི་རྣམས་ཐམས་ཅད་རྒྱུ་ཕྱུག་པོ་མི་འདོད་མཁན་སུ་གཅིག་ཡོད་མ་རེད། ཕྱུག་པོ་འདོད་ཚད་སུ་གཅིག་ཀྱང་ཕྱུག་པོ་རེད་འདུག་མི་འདུག་བ། དེ་ནི་སྤྲོ་ཞིང་དབང་པོ་དབུལ་པོ་རང་གིས་འདོད་རྒྱུ་ནི་དེ་ཕྱུག་པོ་རྐྱང་རྐྱང་འདོད་ཀྱང་ནི་རིག་རྒྱུ་འགྲོ་རྒྱུ་ནི་སྤྲང་ཐེངས་ཇེ་སྤྲང་ཇེ་སྡུག་རེད་འགྲོ་རྒྱུ་ཅི། ཐ་མ་ཁ་ལ་ཟ་རྒྱུ་ཞིག་མ་འདང་རྒྱབ་གྱོན་རྒྱུ་ཞིག་མི་འདང་བུ་རང་གིས་ཅི་དེ་དག་ཐམས་ཅད་ནི་ཅི་ལས་བྱུང་བ་རེད་ཟེར། ཚེ་རབས་ཐོག་མ་མེད་པ་ནས་ཉི་མ་དེ་རིང་ཐུག་བར་དུ་གཞན་གྱི་རྒྱུ་རྫས་ལོངས་སྤྱོད་དཔལ་འབྱོར་ཐམས་ཅད་དེ་འཕྲོག་འཕྲོག་རྐྱང་རྐྱང་རྐུ་རྐུ་གཉིས་ཀྱིས་དེའི་ལན་ལེན་ཏེ་བུ་ལོན་ཐམས་ཅད་ཀྱི་རྣམ་སྨིན་ཚུར་འཁོར་བ་ཡིན་ཏེ་དེ་སོགས་ཀྱི་བུ་ལོན་ཡོངས་སུ་བྱུང་སྟེ། བུ་ལོན་ཡོངས་སུ་བྱུང་ཚར་དུས་ནི་ད་ཕྱུག་པོ་མ་གྱུར་རང་གྱུར་རེད། དེ་ནི་བསགས་ན་ཡང་གསོག་ཡོང་གི་ཡོད་རེད། གཞན་བུ་ལོན་གྱི་རང་གིས་བཅོལ་ཚར་དུས་བསགས་ན་གསོག་རྒྱུ་མེད་པའི་རང་གི་རེད། ཡར་བསགས་ན་མར་ཇེ་ཉུང་འགྲོ་རྒྱུ་ཅན་དེ་ལྟ་བུ་རེད་གསུངས་རེད། གདུང་བ་ནད་མང་པོའི་གི་ལན་ཆགས་ད་ལྟ་གི་ནད་པ་ཁ་ཤས་ནི་ཤི་ཤི་རྐྱང་རྐྱང་ཞིག་ཤི་ཤི་རྐྱང་རྐྱང་ཞིག་འདུག་གང་ཟག་གཞན་དག་ཕལ་ཆེར་ལུང་པ་ཕལ་ཆེར་ཅིག་ཤི་ཚར་སོང་གི་ལྟ་བུ་ཤི་རྒྱུ་ནི་མེད་བསྡད་མི་ཅིག་ཤི་ཤི་རྐྱང་རྐྱང་ཞིག་འདུག་རྒྱུ་དེ་ལ་ནི། ཞག་རྒྱུ་གཏོང་རྒྱུ་ཚ་རྒྱུ་རྩ་ནས་མེད་འདི་ད་ཕར་ཤི་ཤི་ཡིན་བསྡད་མི་དེ་སོགས་ཐམས་ཅད་ཚེ་རབས་ཐོག་མ་མེད་པ་ནས་ཕར་བསད་ཅིག་རྐྱང་རྐྱང་བྱས་ནས་ཤི་ལ་མ་ཤི་ལ་དེ་རྒྱལ་སྡོམ་རྐྱང་རྐྱང་བྱས་རྒྱལ་སྡོམ་སྣ་གསུམ་གྱི་བྱེད་དགོས་པའི་དེའི་རྣམ་སྨིན་རང་ལ་ཚུར་འཁོར་ནས་དེ་ནི་ནད་ན་ས་ཟས་མི་དགོས་ས་ནི་ཟས་རྒྱབ། ནད་མི་དགོས་ས་ནི་ནད་མནར། འཕྲོ་བརླག་རེ་མི་དགོས་པ་དེ་མཆིན་པ་མཁལ་མ་ལ་སོགས་པ་འཕྲོ་བརླག་རེ་ལྡན་མེད་པ་ལ་རེ་བསྡད་རྒྱུ་དེ་སོགས་ཐམས་ཅད་ཀྱི་ལན་ཆགས་དེ་ཤོར་འོང་པ་ཡིན་དུས་དེའི་ལན་ཆགས་ཐམས་ཅད་ཕར་དུ་བྱུང་སོང་ན་དེ་ནད་ལས་མ་དྲག་རང་དྲག་དྲག་འགྲོ། ཐར་འགྲོ་གི་རེད་གསུངས་རེད། བུ་ལོན་བྱུང་ཚར་དུས་བུ་ལོན་སྙོམས་མཁན་ལས་ཐར་ལུས་འགྲོ། གོང་མའི་བཤགས་པའི་གི་ལས་ཆོག་སོགས་དེ་ནང་གི་གཅིག་ནི་གི་གཅིག་གི་རྩ་གསུམ་རྒྱལ་བའི་ལྷ་ཚོགས་ལ་སོགས་པ་ཐམས་ཅད་བཤགས་མེད་ཀྱི་འགན་བཤགས་མེད་ཀྱི་བཤགས་བྱས་ཚད་དུས་ད་ལྟ་བར་དང་འགན་མེད་ཀྱི་འགན་བྱས་ཚད་ཐམས་ཅད་ཕར་ལ་དྲིན་ལན་ཟེར་མི་ཅན་ཅིག་ནི་ཆུ་ཐིགས་པ་ཙམ་གྱི་དོན་དག་ལ་དེ་ནི་ཡར་འཕྲོད་ཐུབ་ཡོད་མ་རེད་བ། འོ་དེ་སོགས་ཐམས་ཅད་ལ་ལན་ཆགས་དེ་རིང་འཆོལ་གྱི་ཡོད་བསམ་པ་ལྟ་བུ་ཞིག་འོ་མས་བསྐུར་བའི་གི་ལན་ཆགས་སོགས་ནི་འོ་མ་ཐམས་ཅད་ཀྱིས་ང་ལ་བརྩི་མཐོང་བྱས་གུས་བཀུར་བྱས་ཚད་ཐམས་ཅད་ཕར་ལ་ནི་བཟང་པོ་བཟང་ལན་སྣེ་གཅིག་འཐེན་མེད་པའི་གི་དེ་སོགས་ཐམས་ཅད་ཀྱི་ལན་ཆགས་བྱུང་། ལན་ཆགས་དང་བཅས་པ་ཐམས་ཅད་བྱུང་སྟེ་བུ་ལོན་སོད་ཡོད་པ་བསམ་གསུངས་རེད། བར་མ་མཛའ་བའི་གི་ལན་ཆགས་ཐོབ་ར་མཁར་གྱི་ལན་ཆགས་གསུངས་རེད། མཁར་དང་འདི་ཁང་པ་ཟེར་དགོས་རེད། མཁར་ཟེར་གི་འདི་ཁང་པ་དེ་སོགས་ཐམས་ཅད་དེ་ནི་བཞེངས་འོང་བ་གཡར་འོང་བ་འོ་དེ་སོགས་ཐམས་ཅད་ཀྱི་བེད་སྤྱོད་གཏོང་ཚད་ཐམས་ཅད་ཀྱི་བུ་ལོན་ཐམས་ཅད་དེ་ཕར་དྲིན་ལན་དེ་འཇལ་ཐུབ་ཡོད་མ་རེད། དེ་ལྟ་བུ་ཅན་གྱི་དམའ་བ་ས་གཞི་གི་ལན་ཆགས་པ་ལྟ་བུ་དང་གཉེན་གྲོགས་ཀྱི་ལན་ཆགས་པ་དང་སྲིད་སྡེ་གི་ལན་ཆགས་པ་ལྟ་བུ་བུ་ཚ་ཕྱུགས་ཀྱི་ལན་ཆགས་པ་ལྟ་བུ། བུ་ཚ་ཕོ་མོ་ཐམས་ཅད་ལ་སོགས་པ་དེ་སོགས་ཐམས་ཅད་ཕར་ཚུར་ལ་དྲིན་ཆེན་ཕ་མ་བྱས་ཚར་བ་ཤ་སྟག་ལ་བུ་གི་འགན་ཕར་ལ་ཁུར་མ་ཐུབ་ནས་དྲིན་ལན་འཇལ་མ་ཚར་བ་ལྟ་བུ། ཕྱུགས་ཀྱི་ལན་ཆགས་གསུང་གི་དེ་བ་ཕྱུགས་དེ་ཕྱུགས་དེ་ནི་སྲོག་ཆགས་བ་ཕྱུགས་དང་དུད་འགྲོ་གཡག་དང་འབྲི་ལ་སོགས་པ་གི་དེ་འབྲི་ཤེས་ཐམས་ཅད་ལ་ཟེར་གྱི་ཡོད་རེད། འབྲི་གཡག་ཐམས་ཅད་དང་བ་ཕྱུགས་དེ་སོགས་ཐམས་ཅད་ད་དེ་སོགས་ཐམས་ཅད་ཤ་ག་ཚོད་ཟ་ཚར་རེད། འོ་ཁྲག་ག་ཚོད་འཐུང་ཚར་རེད། སྤུ་པགས་པ་ལ་ག་ཚོད་བཤས་ཚར་རེད། འོ་མ་ག་ཚོད་འཐུང་ཚར་རེད། ཞོ་འོ་མ་ཕྱུར་ར་ལ་སོགས་པ་ག་ཚོད་བེད་སྤྱོད་གཏོང་ཚར་རེད། དེ་སོགས་ཐམས་ཅད་ལ་གི་ལན་ཆགས་ཚད་ཐམས་ཅད་དེ་རིང་འཇལ་གྱི་ཡོད་པ་བསམ། དེ་ནས་གང་ཟག་གཞན་གྱི་ཡ་བཟའ་བ་ཟས་ཀྱི་ལན་ཆགས་པ་དང་བགོ་བ་གོས་ཀྱི་ལན་ཆགས་པ་ལྟ་བུ། བུ་ལོན་འབྲས་ཀྱི་ལན་ཆགས་པ་ལྟ་བུ་ཕར་ཚུར་གྱི་གཡར་ཡིག་བྱས་ནས་བུ་ལོན་མ་འཇལ་བ་དེ་འདི་ལུས་སྲུང་རྒྱུ་ལྟ་བུ་དེ་སོགས་ཐམས་ཅད། ཞོ་བཞོས་པའི་གི་ལན་ཆགས་པ་ཁལ་བཀལ་བའི་གི་ལན་ཆགས་པ། རྨོ་ས་ལ་རྨོས་པའི་གི་དེ་ནི་རྨོ་རྨོས་པའི་གི་ལན་ཆགས་པ་གསུངས་པ་རེད། ད་དེ་རྨོས་མཛོ་རྨོས་ཤིག་ཟེར་རྒྱུ་དེ་སོགས་ཐམས་ཅད་ཧ་ལས་པའི་ཤ་ཚ་མོ་རེད། ཧ་ལས་པའི་ཤ་ཚ་མོ། ད་དེ་སོགས་ཐམས་ཅད་ངོ་མ་རང་གཅིག་ཤི་ཤི་རྒས་རྒས་ཀྱི་བར་དུ་ལ་ནི་དེ་ནི་ཞིང་རྨོ་ས་ཞིག་ཞིང་གཅིག་མ་གཏོགས་མེད་པ་ཡིན་ན་དེའུ་ལོ་རེ་རེ་ལ་ཐེངས་མ་བཞི་རེ་ལྔ་རེ་མ་རྨོས་ན་ནི་ཐེངས་མ་གཅིག་གི་ཟ་རྒྱུ་ཅན་གྱི་དེ་ནི་ལོ་ཏོག་དེ་སྨིན་བཤད་ཐུབ་ཀྱི་མ་རེད། ཚུགས་ཐུབ་ཀྱི་མ་རེད། མགོ་སྒོང་ཐུབ་ཀྱི་མ་རེད་བ། དེ་མེད་ན་རང་ད་ཤི་རྒྱུ་རང་ར་བོད་ཐམས་ཅད་ཁ་ལ་ཟ་རྒྱུ་ཐམ་པ་སྲོག་འཚོ་རྫས་བཙོང་མ་དེ་རྩམ་པ་རེད། རྩམ་པ་ནི་ཞིང་རྨོ་ས་ལས་འོང་དགོས་རེད། དེ་རྨོ་རྫས་བཙོང་པ་དེ་དྲིན་ཆེན་དེ་ནི་རྨོས་མཛོ་རྨོས་ཤིག་ལས་བྱུང་བ་ཡིན་དུས་དེ་སོགས་ཐམས་ཅད་ཧ་ལས་པའི་གི་དྲིན་ཆེན་རེད། ཡིན་ན་ཡང་དེ་སོགས་ཐམས་ཅད་མི་ཤེས་ནས་ནི་གཅིག་ནི་རྨོ་མི་ལོ་རེ་མ་བཟུང་བར་དུ་ལ་རྨོ་སྐད། དེ་ནས་རྨོ་མི་ལོ་རེ་ཚར་དུས་ཙ་ནས་དེ་ནས་ཡང་ཕར་བསད་ཕར་བཤས་དེའི་ཤ་ཁྲག་ཐམས་ཅད་ཡར་ཟ། ཡང་ན་བཤས་ཚོང་བརྒྱབ་ནས་ཕུད་བཙོང་སུ་སྤྱོད་གང་མི་བྱེད། དེ་འདྲ་དགེ་མི་སྡིག་པའི་ཤག་ཏུ་བྱེད་མཁན་དྲག་ཏུ་གྲངས་ཀ་ང་རང་ཚོ་མི་གི་ནང་ལ་ཡོད་རེད། དེ་ལྟ་བུ་ཧ་ཅང་མི་འོས་པ་རེད། ཧ་ལས་པའི་རྨོས་མཛོ་རྨོས་ཤིག་ཟེར་གི་སྡིག་པ་ཆེན་པོ་ཤ་ཚ་ཁོ་ལ་དབང་ཆ་ནི་ཡོད་མ་རེད། ཁོའི་སྡིག་པ་ཐམས་ཅད་ཁོས་ཆེད་དུ་བཟོས་རྒྱུ་མ་རེད་དེ། བདག་པོ་དབང་ཆ་ཡོད་མེད་ཀྱི་སྟོབས་ཀྱི་སྒོ་ནས་བཤད་དགོས་པ་ཅན་དེ་དེ་སོགས་ཐམས་ཅད་དངོས་གནས་ཚེ་པོ་ཞིག་ཚེ་གཡོག་རྒྱུག་དྲིན་ལན་འཇལ་ན་ལན་འཇལ་དུ་འོས་པར་གྱུར་པའི་གི་ཡུལ་ཐུན་མོང་མིན་པ་གཅིག་ཆགས་བསྡད་དགོས་པ་ཅིག་དེ་སོགས་རེད། རྨོ་རྨོས་པའི་གི་ལན་ཆགས། དེ་བོད་དུ་སྐྱེས་པའི་གི་ལན་ཆགས་ལ་སོགས་པ་ཚེ་ལན་ལ་ཚེ་འཇལ། སྲོག་འཕྲོག་པའི་གི་སྲོག་ལན་ལ་སྲོག་འཇལ། དེ་ནས་ཤ་གི་ཤ་ལན་ཐམས་ཅད་ལ་ཤ་འཇལ། རུས་ལན་ཐམས་ཅད་ལ་རུས་སྐད་འཇལ་ནས་དེ་ནས་ཆགས་པའི་གི་ལན་ཆགས་བུ་ལོན་ཤ་སྐད་ཀྱི་བདག་པོ་དང་བདག་མོ་གསུམ་དུ་ད་ནས། དུས་ད་ལྟའི་བར་དུ་ལ་རང་གི་བུ་ལོན་འཇལ་དགོས། རྒྱུ་གི་བདག་པོ་དང་བདག་མོ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རིང་འདི་ན་ཤོག་བུ་ལོན་ལེན་ཁ་ལ་ཤོག་ད་ང་གི་ཚེ་ལུས་སྲོག་གསུམ་གི་དེ་ནི་འཇལ་གི་ཡིན་ཟེར་གྱི་ནི་ད་གཅོད་ཀྱི་གོ་དོན་གཙོ་བོ་འདྲ་པོ་དེ་རེད་བ། དེ་ལྟ་བུ་གི་བདག་པོ་བདག་མོ་ཐམས་ཅད་སྣོད་བཟང་སྟེ་བུ་ལོན་སྙམ་པ་ལྟ་བུ་ཚུར་གྱི་ནི་འདུས་ནས་ཡོད་པ་མ་ལུས་མི་ལུས་ལུས་པ་མེད་པ་འདི་ལ་རུག་རུག་བྱས་ནས་འདུས་ཚར་ཡོད་པ། དེ་དག་ཐམས་ཅད་ལ་རང་རང་སོ་སོ་ལ་གང་ལ་གང་དགོས་པའི་གི་བུ་ལོན་ཐམས་ཅད་དེ་དང་དེར་གྱུར་ནས་དེ་བུ་ལོན་ཐམས་ཅད་སོད། ལན་ཆགས་ཐམས་ཅད་བྱང་། འོ་དེ་འདྲ་རེད་དེ་བསམ་ནས་དེ་ནི་དམིགས་པ་བྱས་ནས་འཇལ་དགོས་ཀྱི་རེད་བསམ་ན་ཅི་ལ་ཅི་འདོད། ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས་གྱུར། ལོངས་སྤྱོད་འདོད་པ་ལ་ལོངས་སྤྱོད་གྱུར། སྐྱེ་ས་འདོད་པ་ལ་སྐྱེ་ས་གྱུར། ཞེ་འདོད་ཅན་དེ་ད་རང་གི་ཚེ་ལུས་སྲོག་གསུམ་པོ་འདིར། གཞུང་དཔེ་གཙོ་སིག་གཞུང་དཔེ་བཤད་དགོས་རྒྱུ་ཅན་དེ་སོགས་ཐམས་ཅད་ད་ཕར་གྱི་གཞན་བུ་ལོན་འཇལ་རན་དུས་དེ་ལྟ་བུ་རང་གི་དེ་འབྱོར་སོང་འབྱོར་སོང་བསམ་ནས་དེ་དམིགས་པ་བྱེད་དགོས་ཀྱི་རེད་བསམ་རེད། གཞན་པ་འདོད་པ་ལ་གཞན་པ། ད་གཞན་པ་སྟག་གནའ་སྔ་མོ་འདྲ་ཟེར་སྟག་དང་གླང་པོ་ལ་སོགས་པ་དེ་འདྲའི་སྐད་ཆ་ད་དེ་རིང་ཁ་སང་ཅིག་ག་འདྲའི་མོ་ཊ་སྦག་སྦག་ཟེར་རྒྱུ་ལྟ་བུ། ཨོ་འཕྲོ་ལྟ་ཚུན་ཆོད་ནས་བཟུང་སྟེ་ད་དེ་ནང་ཐམས་ཅད་གཞན་པའི་ནང་ལ་འགྲོ་དགོས་ཡོད་རེད། དེ་ལྟ་བུ་དེ་གྱུར་ནས་དེ་ནི་བུ་ལོན་བྱུང་སྟེ་བསམ་པ་ལྟ་བུ་བསམ་གཏོང་དགོས་ཀྱི་རེད་གསུང་གི་རེད། གནས་ཁང་འདོད་པ་ལ་གནས་ཁང་དང་གཉེན་གྲོགས་འདོད་པ་ལ་གཉེན་གྲོགས་ལ་སོགས་པ། དེ་ནས་འདོད་དགུ་གི་ལོངས་སྤྱོད་ཟད་པར་མེད་པའི་གི་གཏེར་དུ་གྱུར་ནས་ཆར་ལྟར་འབབ་པ་ལ་རང་རང་གི་ལོངས་སྤྱད་ནས་ལན་ཆགས་འཁོར་བུ་ལོན་སོད་ཤ་མཁན་བྱུང་སོང་དུ་ཕར་ཐམས་ཅད་འཇིག་འཇིག་ཚང་མ་འཇིག་པ་ལྟར་དུ་ཁོ་རང་ཚོ་ལ་ཡང་དེ་ཐོབ་རག་ལེན་ནས། ལེན་ཚར་ནས་བཟུང་སྟེ་རང་གི་བུ་ལོན་ཐམས་ཅད་ཉི་མ་ད་ཐུག་བར་དུ་ཅི་ཡོད་ཚད་ཐམས་ཅད་ཚང་མ་ཐམས་ཅད་ད་བུ་ལོན་སོད་ཚར། ཤ་མཁན་བྱུང་ཚར། སྡིག་སྡིག་དག་ཚར། ཐམས་ཅད་ཀྱང་ནི་ངང་གིས་ཚིམ་ནས་དགའ་མགུ་ཡིད་རངས་ཏེ་རང་རང་སོ་སོའི་ས་ལ་ཕར་ལོག་སྟེ་བསམ་པ་ལྟ་བུ་དེ་འདྲའི་དམིགས་པ་གྱིས་གསུངས་པ་རེད། དགའ་བ་སོང་། ཡང་དེ་དག་གི་ནི་ལྷག་མ་ཁས་ཞན་པ་དང་ནི་དབང་ཆུང་བ་སོང་རེད། ཡང་ཁ་སྐད་དེ་སོགས་ཐམས་ཅད་བུ་ལོན་ལེན་ག་ཤོག་སྦྱིན་པ་གཏོང་ག་སོགས་སུ་སྤྲང་པོ་ཐམས་ཅད་སྤྲང་འགྱེད་གཏོང་དུ་ཤུགས་ཆེ་ཆུང་གཏོགས་ནས་དེ་སྤྲང་པོ་གཅིག་གིས་རྒས་ཆེ་བ་དང་ན་ཆེ་བ་དང་ཞྭ་སྦྲང་ལ་སོགས་པ་དང་། དེ་སོགས་འགྱེད་མཁན་གྱི་འདྲ་འདྲ་ཞིག་འགྱེད་ཡོང་གི་རེད། དེ་མ་གཞི་ནས་དབང་ཆེ་ཆུང་དང་ཤུགས་ཆེ་ཆུང་ནུས་པ་ཆེ་ཆུང་ཐོག་ནས་ཡང་དེ་ཁ་ཤས་ལ་རག་ཁ་ཤས་ལ་མ་རག་པ་ལ་སོགས་པ་དེ་འདྲའི་འགྲོ་གི་ཡོད་རེད། དེ་ལྟ་བུ་ཅིག་ཏུ་མ་སོང་པ་སོང་རེད། ཐམས་ཅད་ཅི་དགོས་པ་ཐམས་ཅད་ཡིན་གཅིག་མིན་གཅིག་ཚིམ་ཐུབ་པ་ཅིག་ངང་ཐུབ་པ་ཅིག་གི་རང་གིས་དེ་དམིགས་དགོས་པ་ཡིན་དུས། དེ་ནི་ཁ་ཤེད་ཆུང་བ་དེ་ནི་ཁ་ཤེད་ཆུང་བ་ཟེར་མཁན་དེ་ནི་དབང་ཆ་ཆུང་བ་ཐེ་རོ་ནུ་སྐད་མེད་གང་གི་དེ་ནི་ཞ་བོ་ལོང་བ་འོན་པ་ཡིན་པའི་རྒྱུ་མཚན་གྱིས་མ་གོ་བ་ལྟ་བུ། ལོང་བ་ཡིན་པའི་རྒྱུ་མཚན་གྱིས་མ་རིག་ལུས་སོང་བ་ལྟ་བུ་དེ་འདྲ་མ་ཡིན་པ། ལྐུགས་པ་ལ་སོགས་པ་རིགས་དྲུག་གི་སེམས་ཅན་སྡུག་བསྔལ་གྱིས་ནི་གདུང་བ་ཉམ་ཐག་པ་ཐམས་ཅད་ལ་རང་རང་གང་ལ་གང་འདོད་ཀྱིས་ནི་དངོས་པོ་སྐྱབས་མེད་ལ་སྐྱབས་གྱུར། འགན་མེད་ལ་འགན་གྱུར། སྤུན་གཉེན་མེད་པ་ལ་སྤུན་གཉེན་ཉིད་དུ་གྱུར། གཉེན་གྲོགས་མེད་པ་ལ་གཉེན་གྲོགས་ཉིད་དུ་གྱུར་ནས། དེ་ནས་སྲིད་སྡེ་མེད་པ་ལ་སྲིད་སྡེ་ཉིད་དུ་གྱུར། ནད་པ་ལ་སོགས་པའི་གི་སྨན་ཉིད་དུ་གྱུར། འཆི་བ་བསླུ་བའི་གི་བདུད་རྩི་ཉིད་དུ་གྱུར། དེ་ནས་ཞ་བོ་ལ་ནི་རྫུ་འཕྲུལ་གྱི་རྐང་པ་ཉིད་དུ་གྱུར་འགྲོ་བ། ལོང་བ་ཐམས་ཅད་ལ་ནི་ཡེ་ཤེས་ཀྱི་སྤྱན་དང་ལྡན་པར་གྱུར་འགྲོ་རྒྱུ་འདྲ་བོ། འོན་པ་ལ་ཟག་མེད་ཀྱི་རྣ་བ་དང་ལྡན་པར་གྱུར་འགྲོ་བོ། ལྐུགས་པ་ལ་ནི་ཤེས་རབ་ཡེ་ཤེས་ཀྱི་ལྕེ་དང་ལྡན་པར་གྱུར། དེ་འདྲའི་ཞིག་ནས་དམིགས་ནས་མདོར་ན་གང་ལ་གང་འདོད་ཅི་ལ་ཅི་དགོས་དེ་དང་དེ་འགྱུར་ནས་དེ་ནི་ཚིམ་པ་ཡིད་རུང་བ་ལྟ་བུའི་གི་རང་བཞིན་ཉིད་དུ་གྱུར་སོང་བསམ་ནས། འོ་ད་དེ་འདྲའི་ཞིག་ནས་དམིགས་དགོས་ཀྱི་རེད་གསུངས་རེད། ཅི་ལ་སོགས་པར་གྱུར་དེ་ནས་ལོངས་སྤྱོད་ཐམས་ཅད་ངང་གིས་ཚིམ་གསུངས་རེད། དེ་ཚོ་ཐམས་ཅད་ལ་བེད་སྤྱོད་ལོངས་སྤྱོད་བྱེད་པ་དེ་ཐོབ་ཚར་དུས་དེ་ཁོ་རང་ཚོ་དགའ་མགུ་ཡིད་རུང་བའི་ངང་གིས་ཚིམ། དེ་ནས་འགྲོ་བ་རིགས་དྲུག་གི་སོ་སོ་གི་ལས་སྣང་སྡུག་བསྔལ་བག་ཆགས་དང་བཅས་པ་ཐམས་ཅད་དང་བྲལ་ཏེ། དེ་ནས་ཕོ་ཐམས་ཅད་ནི་དེ་དག་ཐམས་ཅད་ལ་བཟའ་བཏུང་ལོངས་སྤྱོད་བེད་སྤྱོད་པའི་རྒྱུ་མཚན་གྱི་སྒོ་ནས་བཤད་རྒྱུ་ཅན་གྱི་རང་གི་ངོ་བོ་དེ་འཆི་མེད་ཡེ་ཤེས་ཀྱི་བདུད་རྩིའི་ངོ་བོར་བཞུགས་དགོས་པ་ཡིན་དུས། དེ་རང་རྒྱུད་ལ་ཐོབ་ཚར། དེ་ལ་ལོངས་སྤྱོད་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས། དེ་ལ་བཟང་འབྲེལ་ངན་འབྲེལ་གང་གི་སྒོ་ནས་འབྲེལ་ཚར་ནས་བཟུང་སྟེ། བཟང་འབྲེལ་དེ་ཐར་པའི་ལམ་སྟོན། ངན་འབྲེལ་འཁོར་བ་མཐའ་ཅན་བྱས་ནས་ཕོ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ལ་ཐོབ། མོ་ཐམས་ཅད་འཕགས་མ་རྗེ་བཙུན་སྒྲོལ་མའི་གི་གོ་འཕང་ལ་དེ་ཐོབ་སོང་བསམ་པ་ལྟ་བུ་དེ་འདྲའི་རིགས་ཚར་དུས་ནི་ཁམས་གསུམ་འཁོར་བ་དོང་ནས་ཡོངས་སུ་སྤྲུགས་སོང་བ་ལྟ་བུ་ཅིག་ནི་ཕོ་ཐམས་ཅད་ནི་སྤྱན་རས་གཟིགས། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་གྱུར་ཚར་དུས་དེ་ནི་འགྲོ་བའི་སྲོག་ཆགས་ཐ་མལ་པའི་འགྲོ་བ་ཁམས་གསུམ་འཁོར་བའི་ནང་རྩ་ནས་མེད་པ་ཅིག་དེ་མེད་ཚར་དུས་ཁམས་གསུམ་འཁོར་བ་ནི་དོང་ནས་ཡོངས་སུ་སྤྲུགས་ཟེར་རྒྱུ་གི་དོན་དག་དེ་རེད་གསུངས་པ། དེ་འདྲའི་ལྟ་བུའི་གི་དམིགས་པ་བྱ་རྒྱུ་དེ་ལ། ད་དེ་ནི་མ་འདྲེན་ལ་ཕྲ་འགྱེད་ཡིན་གསུངས་ཏེ། མ་གི་འདྲེན་གསུངས་ཏེ་སྙིང་རྗེ་ཅན་གྱི་འགྲོ་བ་དང་བུ་ལོན་སྦྱོང་ས་དང་ད་སྦྱིན་པ་གཏོང་ས་གི་འགྲོ་བ་ཐམས་ཅད་ལ། དེ་ནས་ཡང་འདོད་དགུ་ལོངས་སྤྱོད་ཅི་དགོས་པ་ཐམས་ཅད་ཕུན་སུམ་ཚོགས་པའི་ཚུལ་དུ་ཞིག་འདི་ལྟ་སྟེ། དེ་ལ་དེ་དཀར་སེར་དམར་ལྗང་སྣ་ཚོགས་པ་ཚོགས་པའི་ཁ་དོག་སྣ་ཚོགས་ལྡན་པ་དེ་ལ་ཁྲ་ཁྲ་ཟེར་གྱི་ཡོད་རེད་བ། ཁྲ་ཁྲ་དང་ཁྲ་བོ་ཟེར་རྒྱུ་ཅན། དེ་ལ་ཕྲ་འགྱེད་ཟེར་ཏེ། ད་ཅི་དགོས་ལོངས་སྤྱོད་ཐམས་ཅད་ཚོགས་ནས་བསྡད་ཡོད་པ་དེ་ལ་ཁྲ་བོ་ཟེར་དགོས་པའི་ཕྲ་འགྱེད་དེ་དེ་རེད་གསུངས་པ་རེད། ཕྲ་འགྱེད་ཡིན། དེ་ལྟར་དམིགས་པ་མ་ཟིན་བར་དུ་དེ་ནི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་བ་དེ་དེ་ལྟ་བུ་གི་ད་དམིགས་པ་འཇིགས་བྱེད་རྣམ་པ་བཞི་སྦྱངས་ནས་བྱུང་གི་འདུག་ན། འཇིགས་བྱེད་བཞི་གི་དམིགས་པ་དེ་ཟིན་མ་ཟིན་བར་དུ་ལ་ཨོཾ་ཨཱཿཧཱུྃ་ཁོ་ན་བགྲངས་ནས་དེ་ནི་དམིགས་པ་བཟུང་སྟེ་སྒོམ་བརྒྱབ་ནས་གནས་དགོས་ཀྱི་རེད་གསུངས་རེད། དམིགས་པ་རིམ་བཞིན་དུ་སྦྱོང་། འོ་དེ་ནས་ཡ་གི་གི་དཀར་འགྱེད་དང་དམར་འགྱེད་ལྟ་བུ་ནི་རེ་ཟུང་མ་གཏོགས་མི་ཡོང་གི་ཡིན་ན། ད་གཞུང་གུ་རུའི་ནང་ནས་ག་རེ་བསྟན་འདུག་ན་དེ་གི་རྗེས་སུ་འབྲང་དགོས་ཀྱི་ཡོད་རེད། དེ་ལ་བརྟགས་ནས་དེ་ནས་ག་རེ་གསུངས་བཞག་པ་ཐམས་ཅད་དེ་གི་དམིགས་པ་དེ་ད་གལ་ཆེ་ཤོས་འདི་ཡིན་དུས། དེ་ནས་དམིགས་པ་དེ་ཟིན་ཚར་ཚང་མ་རྫོགས་མ་ཚར་ཚར་མ་སོང་བར་དུ་ལ་དམིགས་པ་བརྟན་པོ་བྱུང་མ་སོང་བར་དུ་ལ་དེ་ཁ་གི་ཨོཾ་ཨཱཿཧཱུྃ་ཁོ་ན་བགྲངས་ནས་དེ་དམིགས་པ་བཟུང་སྟེ་སྡོད་གསུངས་རེད། ཁོ་ན་བརྗོད། དེ་ནས་བཟུང་ད་དམིགས་པ་ཐམས་ཅད་ཚར་ཚར། ཡ་གི་མཆོད་པ་ཐམས་ཅད་མཆོད་ཚར། མ་གི་སྦྱིན་པ་སྦྱིན་ཡུལ་ཐམས་ཅད་སྦྱིན་ཚར། བར་གི་ལན་ཆགས་ཐམས་ཅད་ལ་བུ་ལོན་འཇལ་ནས། ད་དེ་རིང་ལས་ཀ་ཚང་མ་ཚར་ཚར་འགྲོ་དུས་མཐའ་དེ་ན་ལ་དམིགས་པ་འདྲ་པོ་ཟིན་ཚར་བའི་མཐའ་ལ། དེ་ནས་རྗེས་ནས་ཁ་སང་གོང་གི་ངས་མ་བླ་མ་ཞུས་དགོས་པ་དེ་གི་མཐའ་དེ་དེ་ནས། འདི་གི་ག་རེ་ཟེར་དགོས་རེད། ལུས་སྦྱིན་དེ་དེ་ནི་མཐའ་མ་བསྡུ་ཆོག་གི་རེད་གསུངས་རེད། དེ་མཐའ་བསྡུ་འོང་དུས་ཙམ་ནས་ཕཊ་གི་གསུངས་ནས་དེ་ནི་མཐའ་མ་དེ་ལ་ཕཊ་ཟེར་རྒྱུ་ཅན་དེ་གི་ད་མདོར་ན་ཅི། དེ་ཞེས་དང་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་འདོན་གྱིན་ འདོན་བཞིན་ལ་ཡང་དམིགས་པ་བཟུང་དགོས་རྒྱུ་གི་སྟེང་དུ་ལ་དམིགས་པ་རྩེ་གཅིག་ཏུ་འགྲོ་མི་ཐུབ་པ། ཡིད་ཡུལ་དུ་གསལ་མི་ཐུབ་པ། ཡང་གློ་བུར་དུ་ཅིག་མི་དགོས་རྒྱུ་གི་འདོད་ཆགས་ཀྱི་རྗེས་སུ་འཇུག་ནས་རྟོག་པ་ངན་པ་སྐྱེ་འོང་རྒྱུ་འདྲ་བོ། ཞེ་སྡང་གི་རྗེས་སུ་འཇུག་ནས་ཡང་རྟོག་པ་ངན་པ། ཆགས་སྡང་རྨོངས་གསུམ་གྱི་གྲོགས་ནས་རྟོག་པ་རྣམ་རྟོག་འདྲ་མི་འདྲ་དེ་ཡང་འཚུབ་འོང་རྒྱུ་ཅན། དེ་འདྲའི་འཚུབ་པའི་རྒྱུ་མཚན་ལ་བརྟེན་ནས་དམིགས་པ་ལ་དེ་ནི་ཏིང་ངེ་འཛིན་ལ་བར་དུ་གཅོད་གསུང་རྒྱག་རྒྱུ་ཅན་དེ་ཡིན་དུས། དམིགས་པ་གསལ་པོ་ཞིག་བྱུང་མི་ཐུབ་པ་དེ་འདྲའི་བྱུང་སོང་ན། དེ་ནི་ཐད་ཀར་གློ་བུར་དུ་ཕཊ་དྲག་ལ་ངར་དང་ལྡན་པ་གསུང་རྒྱག་པ་ཅན་གྱི་དེ་ནི་ཕཊ་སྒྲ་དྲག་པོ་རེ་བརྒྱབ་བཞག་དུས་གང་ལ་དེ་ནི་རེ་རེ་གཉིས་རེ་ཚུར་བརྒྱབ་ཤོར་དུས། དེ་ནི་ཁྲེགས་ཆོད་ཀྱི་ལྟ་བ་ཟེར་རྒྱུ་གི་རྣམ་རྟོག་ཆགས་སྡང་རྨོངས་གསུམ་གྱི་རྟོག་པ་འཚུབ་ཚད་ཐམས་ཅད་ཚང་མ་དེ་རིག་པ་རང་བྱུང་རིག་པའི་གི་ངོ་བོ་དེ་ས་ཟ་ས་གཉིས་སུ་མེད་པའི་གི་རང་སེམས་རིག་པའི་གི་ཀློང་། དེ་ནི་ཆོས་དབྱིངས་སྐྱེ་བ་མེད་པའི་གི་ཀློང་དེ་ན་ལ་དེ་ནི་ཚང་མ་ཐམས་ཅད་སྒྲ་དེ་རྣམ་རྟོག་ཐམས་ཅད་ཅི་དྲན་འདི་དྲན་མེད་པར་ཕཊ་ཀྱིས་ཡོངས་སུ་སྒྲ་གསུངས་པ་ལྟ་བུ། དེ་བཙན་ཐབས་སུ་ཁྲིགས་སུ་བཅད་འགྲོ་རྒྱུ་ཅིག་བཟང་ངན་གྱི་རྣམ་རྟོག་གཞན་ག་རེ་འཆར་ཚད་ཐམས་ཅད་ཡང་ཆོས་དབྱིངས་སྐྱེ་མེད་ཀྱི་ངང་དུ་ལ་རིག་སེམས་རང་སེམས་རིག་པའི་སྐྱེ་མེད་ཀྱི་ངང་དུ་ལ་དེ་ནི་སྒྲ་རྒྱག་རྒྱུ་ཅིག་དེ་སྒྲ་ཚར་དུས་ཙ་ནས་ཡང་ཅི་དྲན་འདི་དྲན་མེད་པའི་གི་དྲན་རིག་འགྱུ་འཕྲོ་ཐམས་ཅད་དང་བྲལ་བའི་གི་རང་སེམས་རིག་པ་རང་གི་ངོ་བོ་དེ་བལྟས་ནས་ཆོས་སྐུ་རིག་པ་ཟེར་འདུག་རྒྱུ་ཅིག་ད་དེ་ཡིན་དུས་དེ་གི་རང་རྒྱ་ཡང་ལྟ་གི་ལྟ་གི་ཞིག་དེ་ནས་ཡང་དམིགས་པ་གི་སྟེང་དུ་ལ་ཚུར་སིམ་ནས་ཡང་ཨཱཿཧཱུྃ་མ་ཧཱུྃ་ཟེར་ནས་འོ་ད་དེ་འདྲའི་ཞིག་དགོས་རྒྱུ་ཅིག་དེ་ཚོ་ཐམས་ཅད་ད་གཅོད་ཀྱི་ཁྲིད་ཁུངས་ནང་ནས་མར་བྱུང་འདུག་རྒྱུ་ཅིག་དེ་ཚོ་ཐམས་ཅད་རེད། དེ་འདྲའི་ཕཊ་ཟེར་ནས་དེ་ཕཊ་སྒྲ་བརྗོད་དགོས་ཀྱི་རེད་གསུངས་རེད། དེ་ནས་མར་རིམ་པ་བཞིན་དུ་ད་དམིགས་པ་བཟུང་ཚར། འཇིགས་པ་བཏང་ཚར། འཇིགས་གསུམ་འཇིགས་བཞི་ལ་སོགས་པ་གི་འཇིགས་ཆེན་བཞི་པོ་སོགས་ག་རེ་ཡོད་པ་ཐམས་ཅད་ལས་ཀ་ཚར་ཚར་དུས་དེ་ནས་མར་མཐའ་བསྡུ་དགོས་རྒྱུ་ཅིག་རེད། ད་མཐའ་བསྡུ་རེས་བྱེད་ཡོང་པའི་གནས་སྐབས་ན་དེ་ནས་ཕ་གི་ནས་ཕཊ་ཟེར་ནས་ཡར་མཆོད་ཡོན་མགྲོན་གྱི་ཐུགས་དམ་བསྐང་། ཚོགས་རྫོགས་ནས་མཆོག་ཐུན་དངོས་གྲུབ་ཐོབ། མར་འཁོར་བའི་མགྲོན་གྱི་ལན་ཆགས་བྱང་། ཁྱད་པར་དུ་གནོད་བྱེད་བགེགས་རིགས་ཚུར་ནད་གདོན་དང་བར་ཆད་དབྱིངས་སུ་ཞི། རྐྱེན་ངན་དང་བདག་འཛིན་རྡུལ་དུ་བརླག། མཐའ་མཆོད་བྱ་དང་མཆོད་ཡུལ་མ་ལུས་ཀུན། གཅིག་རྫོགས་པ་ཆེན་པོ་མ་བཅོས་ཨ་གསུངས་ནས། འོ་ད་དེ་འདྲའི་བྱས་ནས་དེ་ནི་མར་རྫོགས་རིམ་བསྡུ་དགོས་ཀྱི་རེད་གསུངས་རེད། མཆོད་བྱ་མགྲོན་གྱི་ཚོགས་གཅིག་རྫོགས་པ་ཆེན་པོ་མ་བཅོས་ཨ་གསུངས་པ་ནང་བཞིན་བྱས་ཏེ། དེ་ནི་གཞུང་ནས་མར་ཁོ་རང་འདོན་རྒྱུ་དེ་འདྲའི་བྱས་ནས་མར་འདོན། དེ་ནི་མཐའ་མཆོད་བྱ་དང་མཆོད་ཡུལ་མ་ལུས་པ་ཐམས་ཅད་གསུངས་ཏེ་མཆོད་པ་པོ་གི་ང་རང་དེ་ནི་མ་གཅིག་ཁྲོས་མ་ནག་པོའི་སྐུར་གྱུར་ཏེ་ཡོད་པ་འདི། མཆོད་བྱ་གྱུར་པའི་གི་ཤ་ཁྲག་ལོངས་སྤྱོད་བཟའ་བཏུང་བུམ་ཆུ་ལ་སོགས་པ་ཚེ་ལུས་སྲོག་གསུམ་པོ་འདི་དག་ཐམས་ཅད་ཚང་མ་ད་ཡ་གི་མཆོད་པ་བྱས་ནས་རྫོགས་ཚར་ནས་ཅི་ཡང་མ་ལུས་པ་མེད་པ་བྱས་མ་ལུས་པ་བྱས་ནས་མཆོད་ཚར། མར་གི་མགྲོན་རྣམས་ཐམས་ཅད་ལ་མ་ལུས་པ་བྱིན་ཚར། བར་དུ་གི་མགྲོན་རྣམས་ཐམས་ཅད་ལ་མ་ལུས་པ་བུ་ལོན་འཇལ་རྫས་ཤིག་ཚར་བཙུགས་ཏེ་དེ་གི་མཆོད་བྱ་དང་གསུང་དགོས་ཀྱི་དེ། མཆོད་ཡུལ་ཟེར་གི་དེའང་ད་མཆོད་ཡུལ་ཡུལ་དུ་གྱུར་པ་གི་ཕ་ཡ་གི་མཆོད་པའི་གི་ཡུལ། མར་གི་གི་སྦྱིན་པའི་གི་ཡུལ། བར་གི་བུ་ལོན་འཇལ་སའི་གི་ཡུལ། ཡུལ་དུ་གྱུར་མ་ལུས་པ་ཐམས་ཅད་མཚོན་པ་སྐྱེ་མེད་སྟོང་པ་ཁོ་ན་ཡིན་གསུངས། ད་མཆོད་བྱ་ང་རང་། མཆོད་བྱ་ང་རང་གི་ཚེ་ལུས་སྲོག་གསུམ། མཆོད་པ་པོ་དེ་ཚེ་ལུས་རྣམ་པར་ཤེས་པ་འདི་རྡོ་རྗེ་ཁྲོས་མ་ནག་པོའི་སྐུ་གྱུར་དགོས་པ་འདི་ཉིད། དེ་ནི་འཇིགས་པར་བྱེད་པའི་གི་ཡུལ་ད་སྟེང་འོག་བར་གསུམ་གྱི་མགྲོན་རྣམ་པ་གསུམ་དེ་སོགས་ཐམས་ཅད་གཅིག་རྫོགས་པ་ཆེན་པོ་མ་བཅོས་ཨ་གསུང་རྒྱུ་དེ་ད་ཁྲེགས་ཆོད་ལྟ་བ་གི་ངང་ཡོངས་སུ་སྐྱོང་གསུང་རྒྱག་རྒྱུ་ཅིག་དེ་མཐོང་ནས་རང་སེམས་རིག་པ་སྐྱེ་བ་མེད་པའི་གི་དབྱིངས། ཟབ་གསལ་གཉིས་སུ་མེད་པ་རིག་པ་ཡེ་ཤེས་ཆོས་ཀྱི་སྐུ་ཡི་ངོ་བོ་དེ་ལ་རང་རྒྱ་དུ་བལྟས་ནས་དེའི་སྟེང་དུ་ད་རྫོགས་རིམ་སྟོང་པ་ཉིད་ཀྱི་ངང་དུ་གནས་ཟེར་ན་འདྲ། ཁྲེགས་ཆོད་རྫོགས་ཆེན་རྫོགས་པ་ཆེན་པོ་ཁྲེགས་ཆོད་ཀྱི་ལྟ་བའི་གི་ངང་དུ་ཡོངས་སུ་སྐྱོང་གསུང་རྒྱག་རྒྱུ་དང་། རང་སེམས་རིག་པ་རང་ངོ་ཡོངས་སུ་ལྟ་གསུང་རྒྱག་རྒྱུ་དེའི་སྟེང་དུ་ལ་དེ་ནི་མཉམ་པར་བཞག་ནས་དམིགས་པ་ཐམས་ཅད་དང་འཛིན་པའི་གི་རྣམ་རྟོག་བཟང་ངན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་སྐྱེ་མེད་རིག་པ་ཆོས་ཀྱི་སྐུ་ཡི་ངོ་བོ་ལ་དེ་ནི་རྒྱས་ཡོངས་སུ་བཏབ་ནས་འཛིན་པ་ཐམས་ཅད་དུ་བྲལ་ཏེ་གནས་ཅི་ཐུབ་བྱས་ནས། ད་དེའི་སྟེང་དུ་ཐུན་རེ་རེ་གི་དེ་རྫོགས་རིམ་གྱི་ཉམས་ལེན་བྱེད་དགོས་ཀྱི་རེད་གསུངས་པ་རེད།